ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149བོད་ཟླ་9པའི་ཚེས་24དང་སྤྱི་ལོ་2022ལོའི་སྤྱི་ཟླ་11པའི་ཚེས་17། རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྐུ་ངོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་རྒན་ཆེན་མོ་རྒྱ་ལོ་ལགས་ལ་ཚེས་17ཉིན་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཟིམ་ཆུང་མཇལ་ཁ་གནང་ཡོད་པ་དང་། མགོན་པོ་གང་ཉིད་ནས་གཞིས་ལུས་རྒྱ་ཆེ་མི་མང་ཚོས་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་རྒན་ཆེན་མོ་རྒྱ་ལོ་ལགས་ལ་ཚེས་17ཉིན་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱག་ཚོད་ཕྱེད་ཀ་ལྷག་གི་རིང་ལ་གཟིམ་ཆུང་མཇལ་ཁ་གནང་ཡོད་པ་དང་། མགོན་པོ་གང་ཉིད་མཆོག་ནས་གཞིས་ལུས་རྒྱ་ཆེ་མི་མང་ཚོས་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། བསྟན་པ་དང་འགྲོ་བའི་དོན་དུ་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་རྗེས་བཀའ་བཞེས་བཟང་པོ་ཕེབས་འདུག། དགེ་རྒན་ཆེན་མོ་རྒྱ་ལོ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་ཉིད་ཀྱིས་བརྩམས་གནང་བའི་དཔེ་དེབ་གསུམ་སྤྱན་འབུལ་ཞུ་བའི་ཁོངས་ནས་གཅིག་དེ་དབྱིན་སྐད་ཐོག་བརྩམས་པའི་བོད་ཀྱི་སྤྱི་ཚོགས་རིག་པ་ཞེས་པ་དང་། དེ་བཞིན་སྐྱབས་རྗེ་གུང་ཐང་རིན་པོ་ཆེའི་མཛད་རྣམ་ལས་གཙོ་བོ་བོད་ནང་དུ་སྤྱི་ཚོགས་དང་ཆབ་སྲིད་སོགས་ཀྱི་གནད་དོན་ལས་འཕྲོས་ཏེ་པར་དང་ཡི་གེ་གཉིས་ཀ་ལྡན་པའི་དཔེ་དེབ་ཅིག། དེ་བཞིན་བོད་ནང་དུ་རྒྱ་ནག་གཞུང་གི་ཤེས་ཡོན་སློབ་གསོ་དང་འབྲེལ་ནས་བསྐྱར་ཟློས་སློབ་ཁྲིད་སྐོར་གྱི་ཞིབ་འཇུག་སྙན་ཐོ་ཞིག་ཀྱང་སྤྱན་འབུལ་ཞུ་རྒྱུ་བྱུང་འདུག། ཉེ་བའི་ལོ་འགའ་ཤས་རིང་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་རྒྱ་ནག་གི་ཁོང་ཙི་སློབ་གླིང་རིམ་པས་སྒོ་བརྒྱབ་ཡོད་ཀྱང་། ད་ལྟ་ཨ་ཧྥེ་རི་ཁ་གླིང་ནང་དུ་ཁོང་ཙི་སློབ་གླིང་གྲངས་འབོར་ཇེ་མང་འགྲོ་བཞིན་ཡོད་པ་རེད། ཉེ་བའི་ལོ་ངོ་20ལྷག་གི་རིང་ལ་རྒྱ་ནག་དམར་ཤོག་གཞུང་གིས་འཛམ་གླིང་ཁྱོན་ཡོངས་ཀྱི་གཙུག་ལག་སློབ་ཆེན་ཁག་གི་ནང་དུ་ཁོང་ཙི་སློབ་གླིང་བཙུགས་པ་བརྒྱུད་ནས་འཇམ་པོའི་སྟོབས་ཤུགས་སྤེལ་ཐབས་བྱས་ཡོད་པ་དང་། ན་ནིང་ད་ལོར་ཨ་མི་རི་ཁ་དང་ནུབ་ཕྱོགས་རྒྱལ་ཁབ་གཞན་པ་ཚོའི་ནང་དུ་ཁོང་ཙི་སློབ་གླིང་དེ་ཚོ་སྒོ་རྒྱག་འགོ་ཚུགས་ཡོད་ཀྱང་། ད་ལྟ་ཨ་ཧྥེ་རི་ཁ་གླིང་ནང་དུ་ཁོང་ཙི་སློབ་གླིང་གི་གྲངས་འབོར་ཇེ་མང་འགྲོ་བཞིན་ཡོད་པ་དང་། ཧ་ལམ་ཁོང་ཙི་སློབ་གླིང་60ལྷག་ཡོད་པ་དེ་ལས་གཙོ་བོ་རྒྱ་སྐད་དང་རྒྱ་ནག་གི་རིག་གནས། རྒྱ་ནག་གི་གསོ་བ་རིག་པ་སོགས་ཀྱི་སློབ་ཚན་གོ་སྒྲིག་བྱེད་དགོས་པ་རེད། ཉེ་བའི་ཆར་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་གི་ནང་དུ་རྒྱ་ནག་གི་འགྲོ་སོང་བཏང་ནས་གཉེར་བཞིན་པའི་ཁོང་ཙི་སློབ་གླིང་100ལྷག་ཙམ་གྱི་སྒོ་བརྒྱབ་ཡོད་པ་དང་། སུ་ཝེ་ཏན་དང་ཧྥིན་ལན་སོགས་ཀྱི་ནང་དུ་ཡང་སྒོ་བརྒྱབ་ཡོད་པ་རེད། ཟླ་བ་འདིའི་ཟླ་མགོ་ཙམ་ལ་དབྱིན་ཇིའི་སྲིད་བློན་གྱིས་དབྱིན་ཇི་ལ་ཡོད་པའི་ཁོང་ཙི་སློབ་གླིང་10ཐམ་པ་དེ་སྒོ་རྒྱག་རྒྱུ་ཡིན་པ་ཁས་ལེན་གནང་འདུག། ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཚོས་ཁོང་ཙི་སློབ་གླིང་དེ་བཞིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་ལྟ་བ་དང་། རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་ཁྱབ་སྤེལ་བྱེད་ས་ཡིན་པ་ངོས་འཛིན་གནང་གི་ཡོད་ཀྱང་། ལོ་མང་པོ་ཞིག་གི་རིང་ལ་ལྷོ་ཨ་ཧྥེ་རི་ཁའི་གླིང་ནང་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་རེད། ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཁ་སང་རེས་གཟའ་ལྷག་པའི་ཉིན་ལ་2022ལོ་ཡི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་སྐྱོང་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བཏོན་འདུག། སྙན་ཐོ་དེའི་ནང་དུ་རྒྱ་ནག་དམར་ཤོག་གཞུང་གིས་ནམ་རྒྱུན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་ཁྲིམས་རྩོད་པ་དང་། གཏམ་བརྗོད་རང་དབང་དང་ཆོས་ལུགས་དད་མོས་རང་དབང་། བུད་མེད་ཀྱི་ཐོབ་ཐང་དོན་གཉེར་བ་སོགས་དང་། གྲངས་ཉུང་མི་རིགས་ཁག་གི་མི་སྣ་ཚོར་ཞིབ་བཤེར་ནན་མོ་བྱས་པ་དང་། འཇུ་བཟུང་མནར་གཅོད་བཏང་བ་སོགས་ཀྱི་བྱེད་སྟངས་ཞིབ་ཚགས་པོ་འཁོད་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་སོགས་ཀྱི་ནང་དུ་སིམ་འཛུལ་བྱས་ཏེ། གོ་ལའི་ཁྱོན་ཡོངས་ཀྱི་དམངས་གཙོ་གི་རིན་ཐང་ལ་གཏོར་བཤིག་གཏོང་གི་ཡོད་པ་དང་། ཁྲིམས་དང་སྒྲིག་གཞི་ལྡན་པའི་རྒྱལ་སྤྱིའི་འགྲོ་ལུགས་འགྲོ་སྟངས་ལ་ཉེན་ཁ་བཟོ་བཞིན་པ་དེ་ལ། ཨ་མི་རི་ཁ་དང་དམངས་གཙོའི་རྒྱལ་ཁབ་གཞན་ཁག་གིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེ་དོན་བྱེད་ཐབས་ལག་ལེན་བསྟར་དགོས་པ་འཁོད་འདུག། སྙན་ཐོ་དེ་ལས་ད་དུང་ཨ་མི་རི་ཀའི་གཞུང་དང་མཉམ་འབྲེལ་ཞིབ་བཤེར་ལས་ཁུངས་ཀྱི་ངོས་ནས་རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་ཤིན་ཅང་ཁ་ཆེ་ཡུ་གུར་བ་དང་ཧང་ཀང་བ། བོད་པ་སོགས་ལ་འཇིགས་སྣང་སྐུལ་བའི་བྱེད་སྟངས་ལ་ཁ་གཏད་གཅོག་དགོས་རྒྱུ་དང་། ཤིན་ཅང་ནང་དུ་སྡུག་སྦྱོང་མནར་གཅོད་གཏོང་མཁན་གྱི་རྒྱ་ནག་དམར་ཤོག་དཔོན་རིགས་ཚོ་ལ་ཉེས་ཆད་བཀག་སྡོམ་བྱེད་དགོས་པ་སོགས་འཁོད་འདུག། རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ནང་དུ་ཉེན་རྟོག་ལས་ཁུངས་50ལྷག་ཙམ་ཅིག་བཙུགས་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱུང་རྗེས། དེང་སང་འཛམ་གླིང་གི་རྒྱལ་ཁབ་14ཡིས་དེ་དོན་ཐད་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་ཐོན་འདུག། བདེ་འཇགས་སྲུང་སྐྱོབ་པ་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་རྒྱ་ནག་གི་ཕྱིར་སྡོད་ཉེན་རྟོག་ཞབས་ཞུ་ལྟེ་གནས་ཟེར་བའམ། ཡང་ན་རྒྱལ་ཁབ་གཞན་གྱི་ནང་དུ་བཙུགས་པའི་ཉེན་རྟོག་ལས་ཁུངས་སྐོར་ལ་སྙན་ཐོ་བཏོན་པའི་རྗེས་སུ། འཛམ་གླིང་རྒྱལ་ཁབ་14ཡིས་དེ་དོན་ཐད་ལ་བརྟག་དཔྱད་བྱེད་བཞིན་པ་དང་། བརྟག་དཔྱད་བྱེད་མཁན་གྱི་རྒྱལ་ཁབ་ཁོངས་སུ་ཡོ་རོབ་ཏུ་ཨོ་སི་ཁྲི་ཡ་དང་ཅེཀ། འཇར་མ་ནི། ཨེར་ལན། ཨི་ཊ་ལི། ཕོར་ཏུ་གལ། སི་པེན། སུའི་ཏན། ནེ་དར་ལན། དབྱིན་ཇི་སོགས་ཡོད་པ་དང་། ད་དུང་ཁ་ན་ཌ་དང་ཨ་མི་རི་ཁ་སོགས་ཀྱང་ཚུད་འདུག། ད་ལྟའི་ཆར་ནེ་དར་ལན་དང་ཨེར་ལན་རྒྱལ་ཁབ་གཉིས་ནས་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ནང་དུ་བཙུགས་པའི་ཉེན་རྟོག་ལས་ཁུངས་དེ་བཞིན་སྒོ་རྒྱག་དགོས་པའི་རེ་འདུན་བཏོན་འདུག། བདེ་འཇགས་སྲུང་སྐྱོབ་པ་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེས་ད་ལོའི་སྤྱི་ཟླ་9པའི་ནང་དུ་བཏོན་པའི་སྙན་ཐོ་ལས། རྒྱ་ནག་ཀྲེ་ཅང་དང་ཧྥུ་ཅན་ཞིང་ཆེན་གྱི་ཉེན་རྟོག་ལས་ཁུངས་ཀྱིས་གཙོ་གཉེར་བྱས་ནས། རྒྱལ་ཁབ་30ལྷག་གི་ནང་དུ་ཕྱིར་སྡོད་ཉེན་རྟོག་ཞབས་ཞུ་ལྟེ་གནས་ཞེས་པ་54བཙུགས་ཚར་ཡོད་པ་དང་། ཉེ་ཆར་ཡང་བསྐྱར་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ནང་དུ་བཙུགས་པའི་ཉེན་རྟོག་ལས་ཁུངས་16གསར་དུ་ཤེས་རྟོགས་བྱུང་ཡོད་པ་ཁྱབ་བསྒྲགས་བྱས་འདུག། འབར་མའི་རྒྱལ་སྟོན་དུས་ཆེན་ལ་སྲུང་བརྩི་ཆེད་དུ་འབར་མའི་དམག་གིས་སྟངས་འཛིན་བྱས་པའི་གཞུང་འཛིན་གྱིས་དེ་རིང་རེས་གཟའ་ཕུར་བུ་ཉིན་ལ་བཙོན་པ་6000ལྷག་ཙམ་གྱིས་གློད་གྲོལ་བཏང་རྒྱུའི་གསལ་བསྒྲགས་བྱས་འདུག། འབར་མའི་གཞུང་འབྲེལ་གསར་ཁང་ནས་གནས་ཚུལ་སྤེལ་གསལ་ལྟར་ན། འབར་མའི་རྒྱལ་སྟོན་དུས་ཆེན་ལ་སྲུང་བརྩི་ཆེད་དུ་ད་ལྟ་དམག་གིས་སྟངས་འཛིན་བྱེད་བཞིན་ཡོད་པའི་གཞུང་འཛིན་གྱིས་དེ་རིང་རེས་གཟའ་ཕུར་བུ་ཉིན་ལ་བཙོན་པ་ཁྱོན་5774གློད་གྲོལ་བཏང་རྒྱུ་ཡིན་པ་དང་། དེའི་ནང་ནས་ཨོ་སི་ཁྲེ་ལི་ཡ་དང་ཉི་ཧོང་། དབྱིན་ཇི། ཨ་རི་ནས་ཡིན་པའི་མི་བཞི་དེ་གློད་གྲོལ་བཏང་ཡོད་པ་མ་ཟད། ད་ལྟ་འབར་མ་ནས་སོ་སོའི་རྒྱལ་ཁབ་ཏུ་ཕྱིར་རུ་ལོག་དགོས་པའི་རེ་འདུན་བཏོན་འདུག། གཞན་ཡང་དེ་སྔ་ལྕམ་ཨང་སང་སུའུ་ཅི་ལགས་ཀྱི་ཕྱག་རོགས་ཤིག་ཀྱང་གློད་གྲོལ་བཏང་འདུག། མཚམས་འདི་ནས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།